འོ་ལགས་སོ། ད་སླར་ཡང་ཐུགས་རིན་པོ་ཆེ་གསལ་བཏབ་པ་དང་བཅས་ཏེ་གསན་པར་ཞུ། རྟགས་རྣམས་རིམ་པ་ལྟར་གསལ་བཏབ་ཉན་ནི་མེད། རྟགས་རྣམས་རིམ་པ་བཞིན་རྫོགས་ལ་མཁས་པ་དེར་ཉན། ད་མ་ཚ་ངོ་ཐོག་འདི་ད་ཡིད་པ་རིམ་པ་བཞིན་དུ་གཞོང་གི་བུར་ཡིད་ཅིག་ད་ཕིད་པོ་ཆད་གི་བུར་ཡིད་ཅིག་ལེའུ་ཡ་ཤ་ད་ཉན། ཀྱེ་རིགས་ཀྱི་བུ་ཞེས་པའམ་བླ་མ་ཡིན་ན་དྲུང་པ་ལ་ཉན། བླ་མ་ཡིན་ན་ད་བླ་མ་ཉན་ཡར་ཚ་གནས་པའི་མེ་ནོག་ད། ད་བླ་མ་ཡིན་ན་ཐུགས་བསྐྱེད་མ་ཡེངས་པར་མཛད་ཚར་ཉན། བླ་མ་ད་བླ་མ་ང་དང་རིག་པ་རི་མོ་ཉན་དར་མེད། ཤུ་ཤུ་པ་རིག་པ་རི་མོ་ད་ཡིག་རིག་པ་རི་མོ་ཉན། ད་རིག་པ་ཅེ་གཟིགས་རིམ་ལ་ཉན་ན། ང་དང་དེ་བསམ་བློ་ཐོག་ན་སྣ་ཁ་ནའི་ནམ། ཡིན་ན་ཡིག་རིག་པ་ལ་རིམ་སུ་བུ་ར་ན། གྲན་གྱི་ཅི་ད་མོ་ཐོ་རོ་དེ་ར་ན། དེ་ཙ་ལ་དེ་སི་ཉེ་ཀོ་སོ་ནོ། དེ་ག་མི་ཤི་སུ་ཡ་སུ་ད་ཁོ་བྲེ་ཡིན། དེ་ག་བ་ཅི་ཡིན་ན་ད་རིག་པ་རི་མོ་ཉག་པོ་ད། ཤི་ཡུ་ཐག་ཆོད་ཚར་ནས་རང་རྩ་བའི་བླ་མ་སྒོམ་མ་ཉན་ཡུག་ནི་འཕགས་པ་ཐུགས་རྗེ་ཆེན་པོ་སྒོམ་མ་ཉན་ཡུག་ཨི་ཅིམ། ད་མིན་ན་བླ་མ་དེར་ཤ་མོ་ནོ་བླ་མ་ཐེམ་ནང་ཤེས་ཡིན་ན་ད་ཐུགས་མ་ཡེངས་བ་ཡ་ཡ་རྩེ་ནང་སོ་ཉན། ཡར་ཨ་ཞོ་ཉན། ཀྱེ་གཉེན་དུ་ཀྱེ་ཆུང་ངུའི་ཞུས་ཉན་ང་བོ་ཐེམ་མིན་ནོ་ཡ་ཡག་ཞོ་ཉན། ད་ནེ་ལ་བོན་པོ་ལ་ནེ་ན་ང་བོ་ཐེམ་ཞོ་མ་ཡ་ནི་མོ་ཐེམ་རྒྱུ་མེད། ཨིད་མིན་ན་ནེ་ལ་བོན་པོ་མིན་ནོ་ཡིན་ན་ཅིག་ང་དང་ཡ་ཞུ་གོ་སོང་། ག་ཡ་ཉན་ན་གུས་ཞབས་མ་ནོ་ཞོང་གེ་དུ་མེད། ཅིག་ཆོས་གྲོགས་དང་གཞན་རྣམས་ལ་མིང་ནས་བོས་ལ་དེ་སྐད་དོ་ཉན། ཅིག་མེད་ནོ་ད་རང་ཆོས་གྲོགས་ནི་འདི་ན་ཡིན་ནོ་ཡིན་ན་དེ་ཆོས་གྲོགས་མིང་ཅིག་ཏྱ་འདི་ན་ཞོ་ཉན། རིགས་ཀྱི་བུ་ད་ནི་འཆི་བ་འདི་འོང་བར་འདུག་གོ་ཉན། ད་ཤི་ཡི་གུ་དོང་ཚར་ནི་ཞོ་ཉན། འཆི་བ་ཉེ་གོ་བྱུང་ཚར་ནི་ཞོ་ཉན། ཁྱེད་རང་སེམས་བསྐྱེད་འདི་ལྟར་དུ་མཛོད་ཅིག་ད་ཨེ་ནང་སེམས་མ་འདི་ནི་ས་མ་ཉན། ཀྱེ་མ་བདག་ནི་འཆི་བའི་དུས་ལ་བབ་ནས་འདུག་གི། ད་རེས་འཆི་བ་ལ་བརྟེན་ནས་བྱམས་པ་དང་སྙིང་རྗེ་བྱང་ཆུབ་སེམས་བསྐྱེད་སྒོམ་པ་འབའ་ཞིག་གི་ཐུགས་བསྐྱེད་དེ་ཉན། ད་ཉན་ཤི་ཡུག་ཉེ་ཀ་ཅིག་ཉི་ཤེས་འོང་ཚར་ནི་ཉན། ཨེ་ནང་ཤེས་འོང་ཚར་ནི་ཉི་ཤེས་རང་ཡིན་ན་རང་ཞིག་ད་འོང་ཚར་ནི་བསམ། ཨེ་རིག་ད་ཟི་ཡ་གོ་སོ་ཉན་ན་ཤི་ཡུག་འོང་ཡིན་ན་ཤི་ཡུག་ཚུགས་ཀུ་ཆེ་ཏེ་ནག་སེ་ང་ཡི་ད་འགྲོ་བ་རིགས་དྲུག་སེམས་ཅན་ཞིག་ཕན་ཐོགས་ཏེ་ཡུག་དེ་བྱམས་པ་སྒོམ་རྒྱུ་ཉན་ན་འགྲོ་བ་རིགས་དྲུག་སེམས་ཅན་ཡོངས་སུ་ཞིག་འཇོམས་ཡ་ཡུག་སྒོམ་མོ་ནི་ཅིག་སྙིང་རྗེ་སྒོམ་རྒྱུ་ཨིད་ནེ་ཅིག་སྒོམ་ཡག་སེ་བྱང་ཆུབ་སེམས་བསྐྱེད་ད་ཉན། བྱང་ཆུབ་སེམས་བསྐྱེད་ཡག་སེ། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཐོབ་པར་བྱའོ་ཉན། ཅིག་ད་ཨུ་ཚུགས་ཀྱིན་ཨོ་ཟོ་བསྟེན་ཡག་སེ། འགྲོ་བ་རིགས་དྲུག་སེམས་ཅན་ཡོངས་རྫོགས་དོན་དག་ག་སངས་རྒྱས་གོ་འཕང་ཐོབ་ད་ཡོད་དེ་ཡག་པོ་ནི་བསམ་མོ་དེ་ཀྱིན་ཨོ་ཟོ་བསྟེན་ན་ཤི་ཡུག་ཀྱིན་ཨོ་ཟོ་བསྟེན་ས་སེ་ད་ངས་སངས་རྒྱས་གོ་འཕང་ཐོབ་ད་ཡོད་ཡག་པོ་བསམ་མོ་དེ་ར་ན། འོ་ཅིག་ཅིག་ཤི་ཡུག་ག་ཅིག་པླ་རྒྱག་གོ་སེ་སི་ག་མར་ཡིན། ག་ཡ་ཡིན་ན་ང་དང་ཤི་ཡུག་ག་པླ་རྒྱག་གོ་ཆེ་ཡེ། མ་ཟ་ངོ་ཐོག་དེ་ཟི་ཉེ་རོ་དོ་ཡིན་ན་རང་གཟུགས་པོ་དུས་ཆེ་སྡིག་པོ་མང་པོ་ཡ། ང་རྒྱལ་ཡ། ཕྲག་དོག་ཡ། མི་ནང་ཤེས་སྡུག་ཅག་ཡ། གནོད་ཀྱི་གནོད་མང་སྐྱིད་ཉེ་བོ་ནས་ན། ད་རང་ཤི་ཡུག་ཤོད་པོར་ད་ངའི་ལས་ཀ་ཡིན་ཀྱང་ནས་མ་ཡར་ད་ནི་དུས་ཚོད་དུམ་ནས་ནས་ཀ་འོང་ཚར་ནི་ད་ག་ཡ་ཡ་ཀྱ་སམ་ཚབ་སེམས་ཚབ་པོ་སུབ་ཤོང་ག་ཡི་དུམ་ཤིན་ད་རེ། ད་ལས་ལ་ཅག་འདི་ཐིས་སེ་སྡིག་པོ་ནི་འདི་ཤོང་ག་ཡི་ནི་འདི་ར་ཚར་རོ་ནས་ནི་ཡེ་དུས་ཚོད་དུམ་ནས་ནས་ཀ་འོང་པོར་ཡ་ད་སྡུག་ཆེ་ཡིན་ན་ད་ངའི་དུས་ཚོད་དུམ་ནས་ནས་ཀ་འོང་ནི་ད་ཨུ་ཚོ་མེད་ནི་ངའི་ལོག་སྐྱོ་མོ་ནོ་དེ་ཡ་ཀྱ་སམ་མོ་དེ་སམ་ཡག་སེ་ཅིག་བྱམས་སྙིང་རྗེ་དེ་སྒོམ་བླ་མ་ནང་བཞིན་གསོལ་བ་བཏབ། ད་ད་སྡུག་ཆེ་ཅིག་འཆི་བ་འོད་ཟེར། སྣ་ཐག་ཆད་ནས་ཅིག་ངའི་འདི་འདི་ར་ཏེ་ཡག་སངས་རྒྱས་གོ་འཕང་ཐོབ་པོ་ཤོག་བསམ་མོ་དེ་སེམས་མ་འདི་འདི་བསམ་ཡ་ཡ་ཡ་ཉེ། མཉམ་དུ་བློ་སྐྱེས་པ་དང་ཉེ། བློ་སྐྱེས་པ་ཉིད་ནི་སེམས་ནི་ང་བསམ་མ་མྱོང་། ཁྱད་པར་དུ་ད་རེས་སེམས་ཅན་ཐམས་ཅད་ཀྱི་དོན་དུ་འཆི་བ་འོད་གསལ་ཆོས་ཀྱི་སྐུར་ངོ་ཤེས་པར་བྱས་ཏེ་ཉེ། ད་ཨི་ཞིག་ཉེ་ག་དམིགས་བསལ་ད་ད་འོ་ཚོ་འཆི་བ་འོད་གསལ་སྐུར་ང་ཡི་ངོ་ཤེས་ཡག་སེ་ཉེ། དེའི་ངང་ལ་ཕྱག་རྒྱ་ཆེན་པོ་མཆོག་གི་དངོས་གྲུབ་ཐོབ་ནས་སེམས་ཅན་ཐམས་ཅད་ཀྱི་དོན་བྱའོ། འོ་ནེང་སོ་ཚིག་ངས་ཕྱག་རྒྱ་ཆེན་པོ་ཉེ་ག་ནིང་རྫོགས་པ་ཆེན་པོ་ཉེ་ག་ཅིག་ཆོས་སྐུ་ཀུན་ཏུ་བཟང་པོ་ཉེ་བོ་ནི་ཨི་བ་ཅི་ད་དོན་དག་ཐི་ཡིན་པོ། འོ་ཅིག་གི་གོ་འཕང་ཅིག་ཐབ་པོ་དེ་ཡ་ཡག་སེ་ངས་འགྲོ་བ་དྲུག་སེམས་ཅན་གང་པོ་དོན་ཡ་ཡུ་བསམ་མོ་དེ་འོམ་དེ་སེམས་མ་བསམ་མ་ཉེ། དེ་ལྟར་མ་ཐོབ་ཀྱང་བར་དོ་ལ་བར་དོ་ངོ་ཤེས་པར་བྱེད་ལ། ད་ཨི་ཅི་ཨུ་ཚུགས་ནེང་ཚོ་རེ་ཚོ་ངས་སངས་རྒྱས་གོ་འཕང་ཐབ་མ་དེ་ནི་ཡེ། ཅིག་བར་དོ་ནེང་ཞེས་བར་དོ་ལྷ་སོགས་པ་ཅིག་ཅིག་ངས་ངོ་ཤེས་ཏེ་ཡུ་དེ་ངས་ཡ་ཡུ་བསམ། བར་དོ་ནེང་ཆེ་ཟུང་འཇུག་ཕྱག་རྒྱ་ཆེན་པོའི་སྐུ་ཉེ། བར་དོ་ནེང་ཆེ་ཟུང་འཇུག་ཕྱག་རྒྱ་ཆེན་པོའི་སྐུ་ཉེ་ན་ལོངས་སྐུ། ལོངས་སྐུ་ཅིག་ཡིན། ལོངས་སྐུ་ཅིག་ད་ལྟ་ཨིར་སེ་ལོངས་སྐུ་ཉེ་གོ་ག་ཡིན་མ་ག་ཉེ་མོ་ལོངས་སྐུ་ཉེ་མཁན་ཅིག་ད་ལྟ་རྒྱལ་བ་ཞི་ཁྲོ་ལྷ་ཚོགས་ནེང་ཚེ་དཔེར་ན་ཞི་བ་རྣམ་པ་ཡ་ཡག་ཅིག་རིགས་ལྔ་དེར་ཤ་མ་ནོ་རུ་སོ་ནིང་ཅིག་གང་བྱས་ད་གྲྭ་ཆས་མེ་ནོ། སངས་རྒྱས་ཤཱཀྱ་ཐུབ་པ་སྐུ་ཆ་ལུགས་མེ་ནོ། རྒྱལ་པོ་ཆ་ལུགས་ཡག་གོ། འོ་པ་ཅིག་གང་པོ་རིགས་ལྔ་ནང་རུས་ཅིག་དབུ་བ་གཙུག་ཏོར་ཡག་གོ། ཨིད་པ་ཅིག་གང་པོ་རྒྱལ་པོ་ཆ་ལུགས་ད་ཡིན་པོ། ཨི་ཅེ་ལོངས་སྐུ་ཆ་ལུགས་ཉིད་དམ་ནེ་ལབ་ཀ་ཨ་ལོང་ཆེབས་ཡག་གོ། ད་ད་ལྟ་ང་དང་དཔེར་ན་འཕགས་པ་སྤྱན་རས་གཟིགས་ངོ་ཐོག་ནང་ཡིན་པོ། འཕགས་པ་འཇམ་པའི་དབྱངས་ནང་ངོ་ཐོག་ནང་ཡིན་པོ། ཡག་པོ། ཨེ་ཅེ་དཔེར་ན་ལྷ་ཚོགས་ཆེ་སྣ་ཁ་ནའི་གསུམ་ཡ་ཡིན་ནོ། ཆོས་སྐུ་ཆེ་དཔེར་ན་ཆོས་སྐུ་ཀུན་ཏུ་བཟང་པོ་ཉེ་མཁན་ཆེ་སྐུ་དང་དངོས་པོ་དེ་ཡ་ཡག་ཟེར་རོ་དམ། ཨི་ཅེ་ང་དང་ད་དངོས་གནས་དྲང་གནས་གཞི་ཉེ་པོར་རྩ་བ་ངོ་ཐོག་དེ་ཨ་མ་ངོ་ཐོག་དེ་ང་དང་སེམས་སྐུ་ཨ་མ་ངོ་ཐོག་དེ་ཡིན་པོ། ཨི་ཅིག་ཚུར་དཔེར་ན་ལྷ་ཚོགས་དེ་རྒྱན་ཆ་ལུགས་དེར་ཤ་མ་ནོ་ཡག་ས་ཨེ་ནོ་བ་ཆེ་ཨི་ཅེ་ཟི་ཉེ་ཡིན་ཉེ་ན། ཨི་ཅི་ད་ལྟ་ང་དང་སེམས་མ་དེ་ནི་ནི་མེ། རྒྱན་ཆ་ཡི་ཐོག་ཡུག་ལ་སོགས་པ་ནི། ཅིག་ལིའུ་དེ་ནས་ན་ང་དང་སེམས་ཤི་ནུ་དེ་ནི་མེ། ཨི་དག་པོ་ལྷ་ཉག་པར་ག་ཤི་ན་ང་དང་སེ་ག་དོན་དེ་རོ་དུ་ལ་ཉེ་ན་ཉམས་བཟང་ནིང་རྩིག་པ་དེ་ནི་ནོ་བསམ་མོ་དེ་ང་དང་སེམས་མ་དེ་ནི་རོ་དུ་མོ། ཨི་དག་པོ་དཔེར་ན་སངས་རྒྱས་ཚར་རོ་ཞུ་ཆེ། ཅིག་སངས་རྒྱས་ཞིང་ཁམས་ནང་ཆེ་ཡེ་ད་ཨུམ་དེ་འདིར་ཆ་མོ་ནོ་དེ་ལྷ་ཉེག་པོར་ཅིག་ཉེ་རྒྱབ་ན་ངོ་ཏོ་ཡ་ཨ་ཞུ་གུ་དེ་སྐྱིད་པ་ཞུ་གུ་དེ་ནེག་ས་མོ་དེ་ང་ད་སེམས་མ་ཨུམ་དེ་འདི་ནོ་མེ་འོ་ཨི་ཅིག་ཨི་ཅིག་ཚུར་ཡ་ཡག་སེ་ཨ་ཡ་རོ་དུམ་ཨི་ཅག་པོ་ད་ཨི་ཆེ་ཕྱག་རྒྱ་ཆེན་པོ་མཆོག་གི་སྐུ་ཉེ་ཀན་ཆི་ནིང་ཨི་ཅིག་བར་དོ་ལོངས་སྤྱོད་རྫོགས་པའི་སྐུ་ཉེ་ཀན་ཆི་ཆོས་སྐུ་ནིང་ལོངས་སྐུ་ཉེ་ཀན་ཆི་ལོངས་སྐུ་ཉེ་ཀན་ཆི་ཨུམ་དེ་འདི་རོ་དུམ་པོ་ཨི་དག་པོར་ཡོངས་ལོ་སི་ད་ཁྱེད་གོ་སུམ་ལོངས་སྐུ་ཉེ་ཀན་ཆི་ལྷ་ཚོགས་ཅིག་ཅིག་རྒྱལ་པོ་ཆེ་ལུ་ཡ་ཡག་སེ་ཅིག་རིགས་ལྔ་རུ་སོ་ནིང་ཅིག་ནེ་ལག་པ་ཨ་ལོང་ཆེ་པོ་རྒྱ་ཆེ་གང་པོ་ད་རྒྱལ་པོ་ལུགས་ས་ཡ་ཡ་ཨུམ་དེ་ནོ་དེ་ནི་ས་མོ་དེ་དཔེ་ཆ་བཞག་ན་འཕགས་པ་ཐུགས་རྗེ་ཆེན་པོ་ནང་ངོ་དོ། སྤྱན་རས་གཟིགས་ནང་ངོ་དོ་ནང་ཅིག་ཉེ་བའི་སྲས་ཆེན་བརྒྱད་ལ་སོགས་པ་ཕྱག་ན་རྡོ་རྗེ་ནིང་ཅིག་གི་སེང་གེ་ནམ་མཁའི་སྙིང་པོ་ལ་སོགས་པ་རྒྱལ་བ་བྱམས་པ་ལ་སོགས་པ་ཨི་པ་ཅིག་ཆེ་ལུ་ཅིག་ཅིག་ལོངས་སྐུ་ཆེ་ལུ་ཡིན་པོ་འོ་ཡག་སེ་ཡ་ཅིག་སྤྲུལ་པའི་སྐུ་ཆེ་ལུ་ཉེ་ཀན་ཅིག་ཅིག་སངས་རྒྱས་ཤཱཀྱ་ཐུབ་པ་ཆེ་ལུ་ནིང་ཨུ་རྒྱན་གུ་རུ་རིན་པོ་ཆེ་ཆེ་ལུ་ལ་སོགས་པ་ཨི་པ་ཅིག་ཡིན་པོ་འོ་ཡག་སེ་ཨི་དག་པོར་ད་བར་དོ་ནིང་ཆེ་འོང་པོར་ད་ཟུང་འཇུག་ཕྱག་རྒྱ་ཆེན་པོ། ཆེན་པོའི་སྐུ་མངོན་དུ་བྱས་ནས་གང་ལ་གང་འདུལ་གྱི་སྣང་བས་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་བྱའོ་ཉེ། གང་བྱས་ཏེ་བར་དོ་ནིང་ཆེ་འོང་པོར་ཡེ་ཅིག་ད། རྒྱལ་བ་ཞི་ཁྲོ་ལྷ་ཚོགས་ངོ་བོ་ག་བེ་ནང་འགྱུར་ཡག་སེ། ཅིག་ཟུང་འཇུག་ཕྱག་རྒྱ་ཆེན་པོ་གོ་འཕང་ཐོབ་ཡ་འགྲོ་བ་རིགས་དྲུག་སེམས་ཅན་ཡོངས་རྫོགས་དོན་བྱ་ཡོད་བསམ་མོ་དེ་གང་བྱས་ད་སེམས་བཟང་དེ་བྱང་ཆུབ་སེམས་དེ་སྐྱེ་ད་ཡག་སེ་བསམ་བློ་འོང་དེ་འདི་མཐོང་ང་ཉེ། དྲན་པར་མཛོད་ཅིག་ངེད་རང་གི་ཡ་ཉེ་ད། རང་ཤི་དོ་ཡིན་ནས་རང་ཤི་འོང་དེ་འདི་རང་སེ་ས་ལབ་ཡ། ད་མི་ནང་ཤི་ག་ནང་ཤི་ཐོར་ང་ཤ་དོ་ཡིན་ནས་ཡི་འོང་དེ་འདི་བསམ་བློ་མཐོང་ང་ཉེ་གོ་དེ་ཁར་འོང་དེ་འདི་ང་དང་སི་ད་ངོ་བྲ་ཡ་ཤར་དགོས་དོན་ཅེས་རྣ་བར་ཆུ་གཏད་ལ་ཚིག་གསལ་བར་བཤད། སྐད་ཅིག་ཀྱང་ཡེངས་སུ་མི་འཇུག་པར་ཉམས་ལེན་གསལ་བཏབ་ནས་ཁྱོད་ནས་སེམས་གཡེང་པ་དེ་སོ་ཡ་ཏའོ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 ་ཁོ་བོ་ཡིན་ན་བི་ཁྱོད་ནས་སེམས་གཡེང་ལོང་རང་མར་འདུག་འོ་ཅི་ཁྱད་པར་ནོ། དེ་ནས་ཕྱི་དབུགས་ཆད་ཚར་བ་དང་རྩ་གཉིས་ལོག་གཉིས་སྦྲགས་དོན་མནན་ལ་ཚིག་གིས་འདི་ལྟར་གསལ་བཏབ་བོ། བླ་མའམ་རང་ལས་ཆེ་བའི་བཤེས་གཉེན་པ་ཡིན་ན་དྲུང་པ་ལ་ཁྱེད་རང་ལ་ད་ལྟ་གཞིའི་འོད་གསལ་འཆར་ནས་ཡོད་དོ། ངོ་ཤེས་པར་གྱིས་ཤིག་ཉམས་ལེན་གྱི་ཐོག་ཏུ་འཇོག་པར་ཞུ་ཞེས་ཞུས་སོ། ད་འུ་ནང་ད་ལྟ་ན་ཞུས་སོ་པུ་ལི་རང་ནི་ཨི་ད་གོ་གང་བྱས་གང་ལྟར་ཨེ་ནང་ད་ཆོས་ཉམས་ལེན་ཡག་མཁན་འུ་དེ་ནི་ཡིན་ནོ་ནི་ཨེ་ནང་ཆོས་ཉམས་ལེན་ནི་ཆེ་ད་ཉི་གོ་ནི་ཤོ་ཉམས་ལེན་ཆེ་ད་མཉམ་བཞག་ཡག་གོ་ནི་ཤོ་སྒོམ་ཡག་གོ་ནི་ཤོ་ཉེ་ཡར་ད་ཨ་ཞུ་དུ་མོ། གཞན་ཐམས་ཅད་ལ་དེ་གས་ངོ་སྤྲད་དོ། མེད་ན་མི་དཀྱུས་མི་ན་ངོ་ཐོག་དེ་ཡིན་ན་ཅིག་མེང་ཡ་ཡག་སེ་ད་ལིའུ་ཡ་ཉོན་ན་ཨོ་ཉེ་ཉོན་ཅིག་ཨང་ཁྱོད་ལ་ད་ལྟ་ཆོས་ཉིད་དག་པའི་འོད་གསལ་འཆར་ནས་ཡོད་དོ། ཉེ་ཨེ་ནང་ཞེ་ད་ཆོས་ཉིད་དག་པའི་འོད་གསལ་ཅིག་ཨེ་ནང་ཞེ་ཤར་ཡ་ཟུག་གུ་ནོ་ཡིན། ངོ་ཤེས་གོ་སོམ་ཤོ་ཉེ། ཀྱེ་རིགས་ཀྱི་བུ་ཁྱོད་རང་གི་ད་ལྟའི་ཤེས་རིག་ངོ་བོ་སིང་ངེ་བ་འདི་དངོས་པོ་དང་མཚན་མ་ཁ་དོག་ཅིའི་ངོ་བོར་ཡང་མ་གྲུབ་པ་སྟོང་སིང་ངེ་བར་འདུག་པ་འདི་ག་ཆོས་ཉིད་ཀུན་ཏུ་བཟང་མོ་ཡིན་ནོ་ཉེ། ད་ངོ་བྲལ་ཡ་དམ་ཆོས་སྐུ་ཀུན་ཏུ་བཟང་པོ་ནི་ཀུན་ཏུ་བཟང་མོ་ཉེ་ཡག་སེ་ཆོས་སྐུ་ཀུན་བཟང་ཡབ་ཡུམ་ཉེ་ནི་མེད། འོ་རྒྱག་པོར་ཨི་ཅི་ཆོས་སྐུ་ཀུན་བཟང་ཡབ་ཡུམ་ཅེ་ང་དང་ཟེ་ཉེ་པོར་ཕི་ཅི་ག་དེ་སངས་རྒྱས་སོས་ཐི་ནོ་རང་སོམ་དང་མ་ཚ་ངོ་ཐོག་ཅི་ཡོན་ཏན་འདིར་ཆ་མོ་ནོ་ནེ་ཁ་ནང་སི་རང་འོ་ཡ་ཉེ་ཁ་ཙུ་རང་རོ་དེར་འོ། སངས་རྒྱས་ཀུན་ཏུ་བཟང་པོ་ཉེ་ཁ་ཅི་ག་ཤི་ཀ་ར་སོ་ལ་ག་ཤི་ཀ་འཁྲུངས་འོ་ལ་ཉེ་ལ་ཉེ་འོ་འདི་རི་ག་ན་རོ་དེར། ཨི་ཅི་ག་ཡ་ཡིན་ཉེ་ན་ད་ཉམས་ལེན་ནེ་ཡག་སེ་བརྟག་ཞིབ་འདིར་ཆ་མོ་ནོ་མ་ནང་ངན་དཔེར་ན་ཡོན་ཏན་འདིར་ཆ་མོ་ནོ་ནོ་ཉེ་ཁ་ནང་སི་འོ་འདི་རི་ག་ན་རོ་དེར། མ་གཞི་ད་སངས་རྒྱས་ཤཱཀྱ་ཐུབ་པ་ཉེག་པོར་སངས་རྒྱས་ཤཱཀྱ་ཐུབ་པ་ཅེ་ད་ང་དང་འཇིག་རྟེན་པ་སྣང་ངོ་ཆེ་ཅིག་ལུམ་བི་ནི་ག་འཁྲུངས། ཨི་ཅིག་ཅིག་མངོན་པར་རྫོགས་པར་སངས་རྒྱས་དོ་ཡི་ད་ན་མངོན་པར་རྫོགས་པར་སངས་རྒྱས་སོ་ཉེ་འོ་ནིང་ཨི་ཅིག་ད་ཝཱ་ར་ཎ་སི་ག་ནིང་ཅི་བྱ་རྒོད་ཕུང་པོ་རི་ལ་སོགས་པ་ཅིག་ཐེག་པ་ཆུང་ངུ་ནས་ཐེག་པ་ཆེན་པོ་གི་ཆོས་འཁོར་བསྐོར་གནང་ངོ་མོར་ཉེ་ཡག་ད་ཨུམ་དེ་འདི་ང་དང་ལོ་རྒྱུས་དེ་ནོར་བའི་ཨིད་ངོ་ཐོག་དེ་ད་ཆོས་སྐུ་ཀུན་ཏུ་བཟང་པོ་ནིང་ཀུན་བཟང་ཡབ་ཡུམ་ཆེ་ཡ་ཅིག་ཨིད་ངོ་ཐོག་དེ་ཡ་ར་སོ་ཨུམ་དེ་འདི་ཡང་བསམ་བློ་གཏོང་ཡ་ཨུམ་དེ་འདི་ཡང་རི་ག་ལར་དེ་ཙུ་རང་རོ་དུ་ཨི་དག་པོར་ཨོ་ཙོ་ཏེ་པོར་ད་ཀ་ནོ་ནོམ་པོ་ཨུ་ཉམས་ལེན་ཡ་ན་ཀ་ཡིན་པོར་ཨི་དག་པོར་ཨིད་ནང་སོ་ཟིན་ཡ་ནི་ཡིན་རང་སེམས་པའི་སེམས་ཉེག་པོར་ཚ་ཡི་འཁོར་ན་སྟོང་ཡུག་མོ་ནོ་སྟོང་པོ་དེ་ནི་མེ་འོ་ཨི་ཅི་སྟོང་སང་ངེ་བ་ནོ་དེ་ཨུམ་དེ་ནི་ང་དང་ཡིན་པོར་ཉེ་ཡག་སེ་ཧ་གོ་ཡིན་ནོ། འོ་ཅི་ཆོས་སྐུ་ཀུན་ཏུ་སྟོང་པོ་སྟོང་རྐྱང་ནོ་དེ་སྟོང་སང་ངེ་བ་ནོ་ཅི་ཚ་ཡི་ན་ཚ་ཡི་སྟོང་ཡུག་མོ་ནོ་ཨི་ཆོས་སྐུ་ཀུན་ཏུ་བཟང་པོ་ཉེ་ཀ་ཅི་ཨི་ཅེ་ཉེ་དོམ་ཤོ་ཉེ་ནི་མེ་ཆོས་ཀུན་ཏུ་བཟང་པོ་ཨི་ཅེ་ཉེ་དོམ། ཁྱེད་རང་གི་ཤེས་རིག་གི་ངོ་བོ་སྟོང་པ། འོ་ཉེ་ཨི་ཅི་ག་ཡ་ཡིན་ཉེ་ན་རང་སེམས་ཅི་ཅི་སྟོང་པ་ཡིན་པོར་ཉེ། ཨི་ཅིར་ཏི་ནག་སེ་ཆོས་སྐུ་ཀུན་ཏུ་བཟང་པོ་ཅི་བྱེད་ཡུག་ཅི་ཨ་ཞེ་དོམ་པོར་ཉེ། དེ་སྟོང་པ་ཆང་ཆད་དུ་མ་སོང་བར་ཉེ་འོ་ཙོ་ཆལ་ཆད་ཉེ། མ་སོང་བར་རང་གི་ཤེས་རིག་མ་འགགས་པར་ས་ལེ་སིང་ངེ་བ་ལེ་བ་དེ་སངས་རྒྱས་ཀུན་ཏུ་བཟང་པོ་ཡིན་ནོ་ཉེ། ད་སྟོང་པོ་སྟོང་རྐྱང་དེ་ནི་མེད་ཉིན་སྟོང་པོ་སྟོང་རྐྱང་དེ་མེད་ནམ། སྟོང་པོ་སྟོང་རྐྱང་མོན་ནས་ཨི་ག་ཡ་ཡིན་ཉེ་ན་ང་དང་ད་སེམས་ཚོ་མོན་ཉེ་ཚེ་ཡི་འཁོར་ནན་མོ་ནོ་དེ་ད་ཨི་ཅིག་དེ་ནོ་ནོ་དེ་ནི་མེད་ཨི་ནོ་ངོ་རོ་ཅི་ཨི་ད་ཡབ་ཆོས་སྐུ་ཀུན་ཏུ་བཟང་པོ་ཉེ་ཀ་ཅི་ཨི་དེམ་ཤོ་ཉེ་ཨི་ད་ངོ་ཤེས་གོ་སོ་ཉེ། རང་གི་རིག་པའི་ངོ་བོ་དངོས་པོ་ཅིར་ཡང་མ་གྲུབ་པའི་ངོ་བོ་སྟོང་པ་དང་རང་གི་ཤེས་རིག་བ་ལས་གསལ་བར་འདུག་པ་འདི་གཉིས་ དབྱེར་མི་ཕྱེད་པར་འདུག་པ་འདི་ཀ་སངས་རྒྱས་ཆོས་ཀྱི་སྐུ་ཡིན་ནོ་ཉེ། ད་ཨི་ཅེ་ཨོ་ཙ་ད་སི་ངའི་ནང་དུ་ཉེ་ན། ང་དང་སི་ནམ་ཉུམ་རི་པོ་ཆོས་སྐུ་ཀུན་བཟང་ཡབ་ཡུམ་ཉེ་ཡབ་དེ་ནི་ཡུམ་དེ་བྲིས་དང་། ད་ཨི་ཅེ་ཨིད་བྲི་ཡུ་ཅེ་ཅེ་ག་ཤི་ནི་ཡེ་ང་དང་ནི་ངག་ནི་ང་ནོ། ནི་ངག་ནི་ང་ང་དང་གཟུགས་པོ་དུས་ཀ་ནི་ངག་ནི་ང་ནོ། འོ་ཅག་པོ་ད་ང་དང་གི་གདན་གསུམ་ཉེ་ཙིར་ཡིག་ནོ། ང་དང་སྐྱེག་གདོང་ནི་ནི་ང་ཅིག་གི་ལུས་པོ་ཡ་ལ་ཨི་པ་ཅིག་ཉན་ཆེ། ཨི་རྒྱལ་བ་ཞི་ཁྲོ་ལ་སོགས་པ་གང་ཞུ་གོ་ཨི་ཅིག་ནས་ཀེ་ད་ཆོས་སྐུ་ཀུན་ཏུ་བཟང་པོ་ཉེ་ཀན་ཅེ་ང་དང་གི་སེམས་ནིང་བྲལ་མེད་ཡ་ཡག་སེ་རམ་པ་ཆེ་རང་ནོ། ད་ཨི་ཅེ་ཉེ་དམ་ཨི་ཅེ་སེམས་ཆི་ཤེ། བ་ནའི་མོ་ནོ་བ་ཐི་ལི་མོ་ནོ་ཤིན་ཏེ་ར་ཨི་ཅེ་ད་དབྱེ་བ་ཐི་ག་ཡ་ཡ་དོ་ཉེ་ན། སེམས་བེ་ནང་སྟོང་ཆེ་ཐི་ནིང་ཨི་ཅིག་སེམས་བེ་ནང་གསལ་ཆ་ཐི་ན་ག་ནའི་ནོ། ཨི་ཅི་ནའི་ཆི་ཤེ། ཅིག་གི་ཆོས་སྐུ་ཀུན་བཟང་ཡབ་ཡུམ་ཉེ་ཨི་ནའི་ཆི་ཅི་ང་དང་སི་བྲིས་པོལ་ག་ཡ་བྲིས་དོ་ཡིན་ཉེ་ན་ཡབ་ཡུམ་ནའི་བྲིས་དོ་ཨི་ནའི་ཆི་དུས་ནམ་རྒྱུན་རང་སོས་སོས་ཁྱོད་ནས་མོ་ནོ་དམ་པ་རང་ནོ་ཅིག་གི་ཨི་ཀི་ཡབ་ཡུམ་བྲིས་གོ་སོ་རྒྱུ་མཚན་བ་ཡིན། ཡབ་ཡུམ་ཉེ་མེང་འདོགས་གོ་སོ་ག་ཡ་ཡིན་ཉེ་ན་དཔེར་ན་ང་དང་མེ་གི་སྟོང་ངོ་། མེ་གི་སྟོང་ངོ་བ་ཅིག་གང་པོ་དེ་ང་དང་སི་ལ་སོང་ཡུག་ནོ་ཨི་བ་ཅིག་གང་པོ་དངོས་པོ་གྲུབ་པ་ནོ་བས་དངོས་པོ་ནོ་བས། ད་ཨི་ཅི་དེར་དངོས་པོ་གྲུབ་པ་ནོ་ཅི་དེ་ཨི་ཅི་བེ་ནང་མདོག་ནེང་ཆེ་ནིང་ངག་ནེང་ཆེ་ད་སྟོང་པ་ཉིད་ནིང་ཅིག་གི་བདེན་པ་ཉིད་ཉེ་ཡག་སེ་ཉིད་དང་པོ་ཨི་ཇག་པོ་ད་ཨི་བདེན་པ་ནེ་ཅི་ངོ་བོ་བེ་ནང་དབྱེར་མེད་ཐིག་ལ་དེ་ནི་བདེན་པ་སོས་སོས་ཟེར་མ་ནོ་ཨི་ངོ་ཐོག་དེ་དཔེར་ན་ང་དང་སེམས་ཅི་དེ་ཕི་ཁ་དེ་སོ་ཡིན་ན་ཅིག་གཟུགས་སུ་གྲུབ་པ། གཟུགས་ག་ནོ་ཅི་ཤེས་བ་ཡི་ཉེ་དང་པོ། ད་ནེ་ང་ཡིན་ན་སེམས་ནེང་ཉེ་ཀན་སེམས་ཉེ་ཀན་ཅི་ཅི་གཟུགས་ནོ་བ་ཡིན་ན་གཟུགས་མོ་ནོམ། གཟུགས་མོ་ནོམ་ཤིན་ཏེ་ར་བི་ཤེ་ཨི་ཅེ་ཡེ་ད་སྟོང་ཆག་ཐི་ནིང་གསལ་ཆག་ཐི་ན་ག་ནེ་ནོམ་ཨི་ནེ་ཅི་བེ་ནི་དཔེར་ན་མེ་ནིང་གྲོད་ནེ་ཡོང་དང་མེ་ནིང་གྲོད་ནེ་ཅི་ཅི་སོས་སོས་ཡ་ཡིག་ནོ་བ་ཡིན་ན་ཁྱོད་ནེ་རང་མོ་ནོམ་མེ་ཡིན་ན་ཚིའུ་ལོ་རང་ཡིན། མེ་ནིང་གྲོད་ནེ་སོས་སོས་ཡ་མེ་མོ་ནོམ། པླང་ནིང་ཟེར་ནེ་ཡོང་དང་ཡིན། པླང་ཟེར་ཅི་ནིང་པླང་ནེ་སོས་སོས་ཡ་ཡིག་ནོ་བ་ཡིན་ན་ཁྱོད་ནེ་ཡ་མོ་མོ་ནོམ། བློ་ནིང་ཁྱི་ལག་ལག་ནེ་ཅི་ཅིག་དམ་མོ་ནོ་ཨུད་བློ་ཡིན་ཤོ་ཉེ་ཁྱི་ལག་ལག་མོ་ནོ་ཅོ་རྒྱུག་པ་ཡིན་ནི་ཁྱི་ལག་ལག་མོ་ནོ་ཅོ་རྒྱུག་མོ་ནོ་པི་ཨི་ངོ་ཐོག་དེ་ང་དང་གོ་སེམས་ཉེ་ཀན་ཅི་ཆེ་ཨུ་དམ་རང་ཨི་ཆེ་སི་ཉེ་དོ་ཉེ་ན་ཨི་ངོ་བོ་ཅིག་ཀན་ན་ང་དང་ག་ཤི་ནེ་ཉེ་དེ་མེ་སངས་རྒྱས་ཉེ་ཀན་ཅི་ཐག་རིང་གོ་མོ་ནོ་སངས་རྒྱས་ང་དང་དམ་པ་ནོམ་ཤོ་ཉེ་ཡག་སེ་ནོམ་ཉི་ང་དང་ཉེ་དོམ་ཤིན་ཏ་རེ་ཨི་ཅི་དམ་པ་ནེག་ཐང་ཅི་ཁྱོད་ནེ་རང་མ་ཀན་འོ་ཇག་པོ་ཨི་པ་ཅི་ད་ཉམས་ལེན་ཉ་ན་ཀན་རྒྱུག་དོམ་འོ་ཚོ་དེ་དང་ངོ་སྤྲོད་སེབ་སེབ་ཡ་ནོམ་པོ། ཨི་ཇག་པོ་ད་ང་དང་སི་ནམ་རྒྱུན་ཆེ་ད་གཟུགས་པོ་དུས་ཚོད་ན་ད་བས་བེ་ཇག་པོར་ཉམས་ལེན་ནེ་ཀན་དེ་ཡིན་ན་བེ་ཤི་ནོ་ཏོ་ཅོ་སོ་སི་ག་རང་མ་ནོ་མི་ནང་སི་སྡུག་ཅག་དེ་ཤེན་ཏེ་ནེ་ན་འདྲ་ལིའུ་དེ་ཤེན་ཤད་ན་འདྲ་ཨུད་པ་སུ་ཡེ་གང་པོ་ང་དང་མེ་ནེ་ཅིག་ང་དང་བ་ང་ན་ཤེ་བ་གོག་ཐི་ལེ་མ་ནོ་ཡིན་ན་ཤེལ་གོ་གོ་ཏེ་ན་ཨི་ལེག་ལེག་མ་ག་ཡིན་མེ། ཨི་རང་ཅག་རང་ཨི་བ་ཅི་ཤེལ་གོ་ནེ་ང་ན་བ་ཅི་རང་ཅག་རང་གཏོང་སོ་ཡིན། ཨི་ངོ་ཐོག་དེ་ད་ལྟ་ཨོ་ཙོ་གཟུགས་པོ་དུས་ཀ་སེམས་གོག་ཐི་ཤེན་རང་གཟུགས་པོ་ནེ་ན་ནོ་གོར་ནག་ཉེག་པོ་བར་དོ་ནེ་ཙོ་ཨོ་ཙོ་ཧོང་པོར་ཅིག་ཤེལ་གོ་ནེ་ང་དེ་སོ་ནི་ཐི་རང་ཡིན། ཨི་གོག་ཐི་ལའི་དེ་ན་ལིའུ་དེ་རྩ་བ་ཡིན་ན་གཏོང་ཡིན་ག་ཡ་ཉིན་ན་ཨོ་ཙོ་གཟུགས་པོ་དུས་ཀ་སེམས་གོག་པའི་ཨ་ཡག་སེ་ཅིག་ལས་ལ་འཇའ་ས་ཉི་གོ་ནོ་བི་ནོ་གོར་ནག་ཤེལ་གོ་ག་དེ་ནེ་ཨི་དེ་ཨི་པླུས་རང་དེ་དཔེར་ན་ད་ཨི་ཅི་ལས་གོ་ཅི་ཅི་དབྱེ་བ་ཅི་ད་ད་ལྟ་ང་དང་རང་བ་ནེ་ག་ཅི་དམྱལ་བ་ཚ་དམྱལ་གྲང་དམྱལ་ཉེ། ཅིག་གི་འདབ་སི་ད་ང་དང་ཀུ་ཙེ་ན་འདབ་སྡུག་གུ་སི་པའི་ངག་པ་ཡིན་ན་ངག་པ་ཚིའུ་ཡིན་ན་ཚིའུ་ཨུམ་དེ་འདི་ཁྱད་པར་ནོམ་ཨི་ནེ་ཅ་ང་དང་ཧྲོག་གོ་སོ་རང་ཡིན། ཨི་ཅིག་བུ་རུ་ངག་ནི་མེ་འོ་ཙ་བུ་རུ་ངག་ནི་ཡིན་ན་ད་དུ་སོ་མར་ཤོང་ཡིན། བུ་རུ་སྟོང་ཕྲག་དེ་ཇི་རུ་ངོ་དང་ངག་ཐོས་ཀྱིན་བུ་རུ་ངག་ཐི་སི་ར་པའི་འོ་ཙ་ས་མ་ཆག་པ་ངག་མི་ངོ་ཡིན། ཨི་ཇག་པོ་བ་ད་ཉེ་མ་འོང་ཡིན་མོ་ཟུང་མར། ཨི་ཇག་པོ་ད་ད་དུ་འོ་ཙ་དཔེར་ན་ཅི་འོད་ཟེར་ཀ་མཚམས་ཅི་ཡག་པོ་ད་ཆོས་ཀུན་བཟང་ཡིན་ཡོང་ངོ་སྤྲད་ཅི་ང་ཡི་དང་ད། འོ་ཟུང་མར་ཞུ་དུམ། རང་གི་རིག་པ་གསལ་སྟོང་དབྱེར་མེད་འོད་ཀྱི་ཕུང་པོ་ཆེན་པོར་བཞུགས་པ་འདི་ལ། སྐྱེ་ཤི་མེད་པ་སངས་རྒྱས་མི་འགྱུར་བ་ཡང་འདི་ག་ཡིན་ནོ་ཉེ། སངས་རྒྱས་འོད་མི་འགྱུར་བ་ཡིན། འོད་མི་འགྱུར་བ་ཡིན། སངས་རྒྱས་འོད་དཔག་མེད་ཡིན་ནམ། སངས་རྒྱས་སྣང་བ་མཐའ་ཡས་ཡིན་ན། ཆོས་སྐུ་ཀུན་ཏུ་བཟང་པོ་ཡིན་ན། ཅིག་རྡོ་རྗེ་འཆང་ཡིན་ན། ཆོས་སྐུ་ཡིན་ན། ཨིད་པ་ཞིག་གང་པོ་དོན་དག་ཐིག་ཡིན་ཉེ། འོ་ངོ་ཤེས་གོ་སོ་ཡིན་ཉེ། རང་གི་རིག་པ་ལ་རང་ལྟ་བ་སྟེ་ཉེ། ཨིད་ཀྱི་ད་ན་ག་ཉེ་མེ། ཨི་དང་ཞིག་ཤེལ་གུ་བ་རང་གི་རང་ཤེལ་གུ་བ་དེ་སོ་པླུས་རང་དེ་ད་དོ་ཚོ་གཟུགས་པོ་དུས་ག་ཡིན་ང་དང་ཞིག་ལས་གོ་བ་ཅིག་གང་པོ་མི་ནང་སེ་ལུས་ཡག་གན་ར་སོ་གོག་ཡག་གན་ར་སོ། ཨིད་པ་ཞིག་གང་པོ་རང་གཟུགས་བརྙན་གཏོང་གོ་པླུས་རང་དེ་ཡིན་པོ། འོ་ཇག་པོ་ཨིད་པ་ཅིག་ད་རང་གི་རང་ཤེས་དེ་སོ་ཨིད་ངོ་ཤེས་ས་ཉེ། སངས་རྒྱས་ཀྱི་དགོངས་པ་ལ་ཆོག་པ་ཡིན་ནོ། ཨིད་ཇག་པོ་ཨིད་ཅིག་ཉམས་ལེན་ཡ་ཡ་ཡ་ཉེ་ཡ་ཅིག་གི་ཚར་ཐིག་མིན་ནོ་ཚར་ནའི་གསུམ་ཨུད། ཡག་མར་དེ་ལྷོ་ཨ་ཉེ། བདུན་གྱི་བར་ལོ་སྒྲ་དག་ལ་ཚིག་གསར་པ་བརྗོད་དོ་ཉེ། ཚར་གཉིས། ཉུང་མཐའ་ལས་ཚར་གསུམ་ནི་གཉིས་གོ། དེའི་སྐད་ཅིག་དང་པོ་བླ་མས་ངོ་སྤྲད་པ་དང་འབྲེལ་ལ། ཤེས་པ་རང་རིག་རྗེན་པ་འོད་གསལ་དུ་ངོ་སྤྲད། གསུམ་པ་རང་གིས་ཤེས་ནས་ཆོས་སྐུ་འདུ་འབྲལ་མེད་པར་གྱུར་ནས་གྲོལ་བར་ངེས་སོ་ཉེ། ད་དབུ་ཅེ་དངོས་གནས་དྲང་གནས་ཡང་ན་ད་ཆོས་སྐུ་ངོ་སྤྲད་ཡ་མེད། ད་དབུ་གཟུགས་མར་ཉེ་མ་ཡ་ལོངས་སྐུ་ངོ་སྤྲད་ཡ་གྱུམ་སྤྲུལ་སྐུ་ངོ་སྤྲད་ཡ་གྱུམ། ཨུད་པ་ཚོ་ངོ་སྤྲོད་ར་ཏོ་ཁྲིག་དེ་ར་སུ་ར་ན་ཅིག་སངས་རྒྱས་གོ་འཕང་མ་ཐོབ་ཉེ་པོ་ཅིག་དཔེ་མི་སྲིད་ཀྱི། དངོས་གནས་དྲང་གནས་སངས་རྒྱས་གོ་འཕང་ཐོབ་རྒྱུ་ཀ་ཀོ་མོ་ནམ་ཤིན་དེར་ད་རང་སི་རྩ་ལ་སྒོམ་ཉམས་ལེན་ནས་སྦྱང་དགོས་སོ་མེད། ཨུད་པ་ཚོ་ངོ་སྤྲོད་ཡ་ཡ་རང་སི་ལམ་སེང་ཉིན་མ་ནོ་དེ་སྒོམ་ཡག་ཏེ་དགོས་སོ་ང་ཡ་ཡིན། ད་དེའི་འོད་ཟེར་དང་པོ་ལ་ངོ་འཕྲོད་དེ་ཡང་གལ་ཏེ་འོད་ཟེར་དང་པོ་དེ་ལ་ངོས་མ་ཟིན་དོ་ལ་ད་འོད་ཟེར་ད་སྣ་ཐག་ཆད་ད་ངོ་སྤྲོད་ཡ་ཡ་ངོ་ཟིན་ན་མོ་ནེག་དེ་བསམ་མེད་ལྡོག་པ་ར་ན་ཡང་འོད་ཟེར་གཉིས་པ་ཞེས་བྱ་བར་འཆར་ཏེ་ངས་ད་འོད་ཟེར་གཉིས་པ་ཉེ་ཁ་རེད་དོ་མ་ཡིན། དེ་ཡང་དུས་ནི་ཕྱི་དབུགས་ཆད་ནས། ཟན་གཅིག་ཟ་ཡུན་ལྷག་ཙམ་སོང་ནས་འོང་ངོ་ཉེ། ལས་བཟང་ངན་གཉིས་རྩ་གཡས་གཡོན་གང་རུང་གཅིག་རླུང་ཤོར་ནས་སྒོ་གང་རུང་གཅིག་ནས་ཐོན་ཉེ། ད་རྒྱག་པར་ད་ངས་ཞུས་མེད། བེག་བ་དེ་སྐྱེག་གཏོང་གར་བྱུང་ཡོད་ཉེ། བ་དེ་གཅིག་བེ་ནང་འགྲོ་བ་རིགས་དྲུག་གི་གཅིག་འགྲོ་སྟངས་ཅི་ད་ཡ་བ་དེ་ད་རླུང་གཅིག་འཛེར་ག་སྣ་ནས་བཀག་གི་ཁ་ནས་བཀག་གར་ཤོང་གི་དོ་གར་རེ་ཡིན། འཛེར་ག་ནད་ལབ་བཀག་གར་ཤོང་གི་ཡིན། ད་སྒོ་གང་རུང་ཉག་པར་ང་དང་ཤེས་མི་སྡུག་གུ་ནོབ་ལུས་པོ་མི་སྡུག་གུ་ནས་གཅིག་ད་གང་རུང་གཅིག་ཤོང་གི་དེ་ཡིན་ཉེ། ཤེས་པ་ས་ལམ་གྱི་འོང་ཨི་རྒྱག་པར་ཅིག་ད་མི་རུ་གཏོང་ངོ་ད་ཡ་རིག་པ་ཅིག་སེབ་ཀྱི་དེ་ད་ཧུམ་དེ་འདི་རོ་དུ་མ་ད་ཞིག་དེ་ཡང་ཟན་ཟ་ཡུན་ཟེར་ཡང་རྩ་བཟང་ངན་དང་ཉམས་ལེན་ཡོད་མེད་དང་བསྟུན་ནོ་ཉེ། ད་ཨི་ཅེ་ཕུལ་རང་ཡིན་ཉེ། དེའི་ཚེ་རྣམ་ཤེས་ཕྱིར་ཐོན་པ་དང་ཤི་བ་ཡིན་ནམ་མ་ཤི་བ་ཡིན་སྙམ་དུ་ངོ་མི་ཤེས་ཉེ། ད་ཨི་ཅི་ད་གོ་ར་ཉེ་ར་སུ་ཉེ་ཤི་སུ་ན་མི་ཤི་སུ་ན་བསམ་ཡག་སེ་ཨུམ་དེ་འདི་སེམས་མ་རེ་ཡིན་བོར་ཉེ། ཉེ་དུ་བྲལ་བར་ཡང་སྔར་བཞིན་མཐོང་ནས་ཡོང་ཉེ། ད་ཨི་རྒྱག་པོར་ཡིག་རང་ད་ནམ་རྒྱུན་ཨོ་ཙི་གཟུགས་པོ་འདི་ག་ངོ་ཐོག་ཡ་ཡག་སེ་ཉེ་བའི་ཉེ་ཚན་པར་སྤུན་ཚན་སྤུན་ན་པ་ར་ན་གང་པོ་ཞིག་གཏོང་ཡོང་ཉེ། ངུ་སྐད་ཀྱང་ཐོས་སོ་ཉེ། ངུ་སུ་ནང་ཡེ་ཐོས་དོ་ཉེ། ལས་ཀྱི་འཁྲུལ་སྣང་དྲག་པོ་ཡང་མ་ཤར་ཉེ། ད་ཨི་ཅེ་ད་འཇིགས་སྐྲག་ནི་ཨུམ་དེ་པ་ལ་རྒྱག་གོ་ལ་སོགས་པ་ཨི་ཏང་ཧ་ཅང་རང་མ་རུ་དུམ་ད་ཨི་པྲེ་ཅེ་ག་ཡ་ཉེ་ནི་ད་དག་ཚེ་འུ་ཚོ་བག་ཆགས་ཅིག་ཅིག་ད་ད་རང་ཅག་རང་སོ་གོ་ནམ། གཤིན་རྗེ་འཇིགས་སྐྲག་ཀྱང་མ་སླེབས་པའི་བར་དེར་ཉེ། ཡང་གདམས་ངག་དང་བཏབ་སྟེ་ཉེ། ད་ཨི་ཅིག་གཤིན་རྗེ་རྒྱུད་གོ། ད་ཨིད་པ་ཅིག་འཇིགས་སྐྲག་ནི་ཨིད་པ་ཅིག་ད་ད་མོ་ངོ་ནོ་འུ་ཉི་ཨིད་པེ་ཤེ་ཨིད་ཅ་རང་ཤེ་ཚོ་ལོ་ཨུམ་དི་ནི་ལོ་ཨིད་པ་མོ་ངོ་ནོ་ད་ད་ཀུད་བག་སེམས་བག་ཆགས་ཅི་རང་ལམ། དེ་ལ་ཡང་རྫོགས་རིམ་པ་དང་བསྐྱེད་རིམ་པ་གཉིས་སོ་ཉེ། ཨིད་ཡག་པོ་ད་ཨུད་མར་སུ་ཨུད་བྲེ་ཚོ། བསྐྱེད་རིམ་སྒོམ་ང་ཉེ་ནི་ད་ད་འོ་ཚོ་དཔེར་ན་སུ་བོ་འདི་ག་ཆོས་ཡིན་ལར། ཡ་ཡིག་གཅིག་ལྷ་ལར་སྒོམ། ལྷ་སྒོམ་ཚར་རུ་ཞུ་ཅེ་དེ་ཨིད་ཅེ། སྟོང་པ་ཉིད་ཀ་ད་གསལ་བཏབ་པའི་རྫོགས་རིམ་སྒོམ་མོ་ཉེ་དུམ་བུ་ཨིད་ཅེ། ལྷ་སྒོམ་མོ་ཅི་དེ་ད་པེ་ནང་ལྷ་ཅི་སངས་གི་ཡ་སྒོམ་རྒྱུག་ཅི་ནོམ། ཨིད་མ་ཡ་ནི་ལྷ་ཅི་ཅེ་ཞིག་སྟག་པོ་ཨུམ་དིན་སྒོམ་ཡག་དེ་ལྷ་ཅི་ཅེ་རུ་དྲ་ག་རེ་ཡུག་ཅོང་གི་ཡུག་དེ་ཉེ་ག་ནོམ། བ་ཅི་ཤི་སུག་ཞུ་ཅི་ག་ཅིག་ཆོས་པེ་ནང་ཡེ་དེ་ཤི་འདྲེ་ནི་སྐྱེ་བུམ་དིན་ག་སྐྱེ་སུ་ག་ནི་མེ་ཨིད་བ་ཅི་ད་ཨེ་རོ་དུམ་བུར། འོ་ཇག་པོར་ད་ཨིད་ཅེ་ཨིད་ནང་ཤེ་ད། རྫོགས་རིམ་པ་ཡིན་ན་ནི་མིང་ནས་ལན་གསུམ་པ་ཡིན། རྫོགས་རིམ་ཨུམ་དེ་འདོམ་ཡིན་སྒོམ་ང་ཡིན་ན། ད་ཨི་ཅེ་ལི་བའི་ཤ་ད་ཉེ། གོང་གི་འོད་ཟེར་ངོ་སྤྲོད་དེ་བསྐྱར་ནས་བཏབ་པོ་ཉེ་ན་ད། འོད་ཟེར་ཅིག་ངོ་སྤྲོད་ཡག་པོ་ཅིག་ད་ལྟ་ནང་ལ་ཞུ་སུ་བ་ཅིག་ཆོས་སྐུ་ཀུན་བཟང་ཡབ་ཡུམ་ངོ་སྤྲོད་ཕྱི་ནང་ནི་འོད་ཟེར་ཕྱི་ནང་ལི་བའི་ཤ་ད་ཉེ། བསྐྱེད་རིམ་ཡིན་ན་ཁོ་རང་གི་ལྷ་གང་ཡིན་པ་དེ་སྒོམ་ཉེ། ད་བསྐྱེད་རིམ་དུས་རྒྱུན་སྒོམ་ང་ཡིན་ན། དཔེར་ན་དུས་རྒྱུན་ཅེ་ཡི་དམ་ལྷ་གི་ཟིན་ནོ་དེ་ཨི་ཅེ་མངོན་རྟོགས་ཕྱི་ནང་ལྷོ། ནམ་རྒྱུན་དཔེར་ན་ལྷ་ཇི་བཞིན་གསོལ་བ་བཏབ་དེ་ནས་ནི་ངོ་བ་ཅི། དཔེར་ན་ཆོ་ག་བཙུགས་པར་ཨི་ཅི་ཡིན་གཅིག་མིན་གཅིག་དོན་ནས་ཡ་མངོན་རྟོགས་ཕྱི་ནང་ལྷོ་ཨ་ཡ་ཉེ། ད་ཀྱེ་རིགས་ཀྱི་བུ་ཁྱོད་རང་གི་ཡི་དམ་འདི་སྒོམ་ཞིག་ཉེ། ཨེ་ནང་ཡི་དམ་ལྷ་ཅིག་ད་སྒོམ་ཨ་ཉེ། འདུན་པ་དྲག་པོ་ཡི་དམ་ལ་གཏོད་ཅིག་ཉེ། ཨེ་ནང་སེམས་ཅིག་ཁྱོད་ནས་མི་ཡོང་ང་ཡ་ཡི་དམ་རང་ཤེས་ཡ་སེམས་ཅིག་སྒོམ་ཡ་ཡོང་ང་ཡ་ཉེ། སྣང་ལ་རང་བཞིན་མེད་པ་ཆུ་ཟླ་ལྟ་བུར་སྒོམ་ཞིག་ཨི་ཅི་སྒོམ་མོ་ཆི་ཡེ། སྟོང་ནོམ་པར་ཤིན་ཏ་རེ་དཔེ་ཆ་ཡ་ན་ཚིག་ནེག་གླེང་ངོ་དོ་ཡ་ཡ། ཚིག་ནེག་གླེ་ཅི་ཡིག་དངོས་གནས་དྲང་གནས་དེ་ཟོང་ཡུག་ནོ་བ་ཉེ་ནས་ཚིག་ནེག་ང་གླེ་སྟོང་ཡུམ་ཤིན་ཏ་རེ་ཟོང་ཡུག་ཟེར་མ་ནོམ། ཚིག་ནེག་གཟུགས་བརྙན་ཤེལ་སྒོ་ནེག་གཟུགས་བརྙན་ཅེ་ང་དང་སེ། སྟོང་ཡུག་སྟོང་ནོམ་ཤིན་ཏ་ཟོང་ཡུག་ཟེར་མ་ནོམ། ཨིད་ངོ་ད་དེ་ཡི་དམ་ལྷ་ང་དང་ཤེ། ཆར་ཏིག་ནེ་ནི་ཡེ་ཨི་ཅེ་ད། དངོས་གནས་དྲང་གནས་དེ་པེ་བདེན་པར་གྲུབ་པ་ཉེ་ནས་བདེན་པོ་དེ་བསྟན་འདི་ཨུམ་དེ་དེ་ནོ་བ་ཉེ་ནས་ཨི་ཅི་མེན་པོར་ཉེ་ཨུམ་དེ་དེ་བསམ་མེ་ཆུ་ཟླ་དཔེ་ཆ་བཞག་ན་ཆུ་ཟླ་ཉེ་ཡ་ཚིག་ནེག་གླེ་ངོ་དོ་ཡ་ཡ་སེ། ཞལ་ཡུག་ནོ། སེ་བུད་ནོ། ཤིན་ཏེར་ཟོང་ཡུག་མ་ནོ་ཨུམ་དེ་ནི་གོ་མ་ཉེ། འདོད་སྤྱོད་ཅན་དུ་མ་གོམས་ཤིག་ཉེ་ནས་ང་དང་ད་ལྟ་ང་ཚོ་སུ་བུ་དེ་ག་སྐབས་ཙག་ཤེས་ངོ་དོ་ནིང་། ཨི་ཅི་ཀུ་ཀ་ཐང་ཀ་ཀ་བྲིས་ངོ་དོ་མེ་ནོ་དེ་དངོས་གནས་དྲང་གནས་ཅན་དཀར་ནག་ཚུར་ཅེ་ཚུར་ནི་པེ་སེབ་ནོ་དེ་ཡ་གོམ་རྒྱུ་གོམ་མི་ཤིན་ཏ་རེ་ཨི་ཅི་དཔེ་ཆ་བཞག་ན་ཆུ་ཟླ་ངོ་དོ་ཡིན་ཉེ་ཅེ་སལ་དག་པོ། སྐྱེ་བོ་ཐ་མལ་པ་ཡིན་ན་ད་མི་དཀྱུས་མ་ཨུམ་དེ་ཡིན་ན་ཇོ་བོ་ཐུགས་རྗེ་ཆེན་པོ་སྒོམ་ཞིག་ཉེ། འཕགས་པ་ཐུགས་རྗེ་ཆེན་པོ། ཅེས་ཀྱི་གོ་མ་ཉེ་ངོ་བྲལ་ཡ་ཉེ། དེ་ལྟར་ངོ་མ་སྤྲོད་པས་ངོ་སྤྲད་པས་བར་དོ་ངོས་མི་ཟིན་པ་རྣམས་ཀྱང་ཟིན་པར་ཐེ་ཚོམ་མེད། ད་ཨུམ་དེ་ནང་ངོས་མི་ཟིན་ནོ་ནིང་ད་ངོས་མི་ཟིན་ནོ་ཡིན་ནི་ཡེ་ཨོ་ཆུ་ཚོ་ནིང་ཨོ་ཤ་ཏོ་ཡིན་ན་ཡིན་གཅིག་ཨི་ཅི་ཡིན་གཅིག་མིན་གཅིག་ངོས་ཟིན་ཉིན་བོར་ཉེ་ག་ཡ་ཉིན་ད་འཕགས་པ་ཐུགས་རྗེ་ཆེན་པོ་ཅིག་ང་དང་སོ་བོ་དེ་ག་མེན་གྲེན་སུམ་དེ་ཉག་འོ་པའི་མ་ཚ་ངོ་ད་སི་ད་མེན་ཅིད་གྲེན་ཀ་ནོ་བེས་ནིང་ཕིག་ལ་ཐུགས་རྗེ་ཆེན་པོ་ཅིག་ད་དེའི་ནོ་གོར་ད་གཞོན་སྐྱེས་རྣམས་མ་ཀ་ནས་འཕགས་པ་སྤྱན་རས་གཟིགས་ངོ་ཤེས་དུ་ཡིན་མིན་མ་ཀ་ཤིན་ད་རེ་མ་ཚོ་ངོ་ད་སི་ན་ད་གན་གོ་བ་ན་དུས་ག་ན་ག་མེན་ཀུའི་ཨི་ཅིག་ཐང་ཀ་ནང་ཡོངས་སུ་བཤམས་ཉི་ཨུད་བར་དོ་ཕྱི་ནང་ངོ་བྲལ་ཡ། ཅི་ལྷ་ནང་ཐི་ཐི་དུ་ངོ་པྲ་ཡེ་ན་པ་དང་པ་ཀ་ད་ལུག་ས་ཨེ་ནོམ། ཅི་དེ་ནོར་ཡེ་ད་ད་པེར་ཐི་ནི་ནེ་སི་ནི་ནི་ག་འུད་ག་ཚོར་སོ་ག་ཨེ་མན་ལ་ཀུའི་དུ་ནི་འུད་ཡ་དུ་ཏམ་ལ་ནེ། ཨིད་ཤིན་ད་རེ་ད་ཨིད་པ་ཤི་ད་ད་དུ་འུ་སུ་བུ་དུས་ག་ནི་འུ་ཡིན་ཅི་མེད་ཅི་གོམས་གཤིས་ཏི་ང་དང་སེ་གོམས་ཅང་ཅི་ཧ་གོ་སུ་རྒྱ་གོ་སུ་ད་ཏན་ཏན་ནི་ཡིན་པོ་ད་འུ་ཨུམ་ཏིན་ཏི་ཐོ་སོ་ནེ་ན་ཅིག་ད་ཤི་བུ་དུས་ཆེ་ད་འཕགས་པ་སྤྱན་རས་གཟིགས་གོ་མོ་ཉེ་གཏོང་བོར་ན་འོ་ཅི་ཅིག་ཡིན་ཅི་མིན་ཅི་ཅིག་ལམ་ན་ཟིན་སོང་ད་ཡོད་ཏི་ཨུམ་ཏིན་ཏི་རེ་ཡིན་པོར་ཉེ། དེ་ཡང་གསོན་པའི་དུས་སུ་བླ་མས་ངོ་སྤྲད་ཀྱང་གོམས་འདྲིས་ཆུང་ན་བར་དོར་རང་གིས་གསལ་མི་ཐེབས་པའམ་བླ་མའམ་ཆོས་གྲོགས་ཀྱིས་ངེས་པར་གསལ་འདེབས་དགོས་སོ། ཡང་གོམས་འདྲིས་ཡོད་ཀྱང་འཆི་ཁར་ནད་དྲག་པོས་འཁྲུལ་ནས་དྲན་པ་མི་གསལ་བའི་རིགས་ལ་ཡང་གདམས་པ་ཤིན་ཏུ་དགོས་སོ། ད་བ་དེ་ད་ཆོས་ཀ་ཉམས་ལེན་ཡང་ནིང་རྩ་ལ་ཐོས་མྱོང་བླ་མ་ན་གོམས་ནས་ཆོས་ཞུས་མྱོང་ང་ནི་ནོར་མོར་ཤིན་ད་རེ་ད་དེར་ཆ་མོ་ནོ་ཤི་ཡུ་ཤོད་པར་དེ་ནད་དྲག་ནད་ན་ཚོགས་འདི་དེར་ཆ་མོ་ནོ་སེར་ཧྲན་ན་མེ་མོ་ནོ་དེ་རྟགས་སུ་འདི་ར་ནས་ན་ད་ཨིད་བ་ཆི་ད་ལྷ་ན་སྒོམ་ལོང་ལ་མར་ཡིན་མེ་ནད་ཅིག་གི་ཡ་ཡ་འདི་ར་སོ་ཡིན་ན་ཡིན་ཅི་མིན་ཅི་འུ་ཏོ་ན་ཉེ་ཏོ་ནས་རྟགས་སིག་གསལ་འདེབས་ཡ་ཡ་བི་ཅེ་ཨིད་ཡ་ཉེ་འུ་གདམས་ངག་ཚུ་ཡིན་ཅི་མིན་ཅི་དགོས་སོ་ནོ་ཉེ། སྔར་ལམ་གྱི་གོམས་འདྲིས་ཡོད་ཀྱང་སྡོམ་པ་ཤོར་བ་དང་རྩ་བའི་དམ་ཚིག་ཉམས་ནས་ངན་སོང་དུ་འགྲོ་བའི་རིགས་ལ་འདི་ཅི་ནས་ཀྱང་དགོས་སོ། ད་བ་དེ་དེ་བླ་མ་གྲྭ་པ་ལར་ཡ་གྲྭ་པ་ལར་ཡ་ཆོས་ཨུམ་དེ་ལར་རྩ་ལ་རྩ་ལ་བཀའ་ནུ་ནེ་ནི་ཡེ་དེ་སྡོམ་པ་ཤོར་རོ་ནིང་ཅིག་རྩ་བ་དམ་ཚིག་ཉིན་ན་བླ་མ་ནིང་ཡི་དམ་མཁའ་འགྲོ་ཆོས་སྐྱོང་སྲུང་མ་ནང་ཤེས་དེ་ལོ་ཡགས་ཨུམ་དེ་ཡ་འོ་རྩ་བ་དམ་ཚིག་ཆ་མཉམ་ག་ཡོད་ནི་ཨུམ་དེ་ཡིན་ན་ཨི་ད་ངན་སོང་ང་གའི་ཐག་ཆ་ག་ཡིན་པར་ཨི་ནང་ཤེས་ཡིན་ཅི་མིན་ཅི་འུ་ཤ་ད་ཉེ། འུ་ཆོས་སུ་ཁོ་བཤད་ཉན་ནོ་ཡིན་ན་ངེད་ཀྱི་སྐྱབས་དེ་ཡིན་པོར་ཉེ། བར་དོ་དང་པོ་ཐེབས་ན་རབ་དེ་མ་ཐེབས་ན་བར་དོ་གཉིས་པ་ལ་གསལ་འདེབས་པའི་རིགས་སད་ནས་གྲོལ་བ་ཡིན་ནོ། ད་བ་དེ་ན་ད་ཆེ་ད་འོད་གསལ་ངོ་པྲ་ཡ་ཡ་ར་དེ་ནི་རབ་ཡིན་པོ་ཨིད་མ་རན་ཡེ་ད་འུ་གཉིས་པ་ཀ་མཚམས་ཆོད་དེ་ར་ད་ཁོབ་རེ་ཡིན་པོར་ཉེ། གྲོལ་ཏེ་ཡིན་པོར་ཉེ། ཨི་ཅེ་མར་སོ་ཡིན་ན་ད་དེ་ཡང་བར་དོ་གཉིས་པ་མ་དག་པའི་སྒྱུ་ལུས་ཞེས་བྱ་ཉེ། ད་འུ་བར་དོ་གཉིས་པ་ཆེ་ཆེ། མ་དག་པའི་སྒྱུ་ལུས་ཉེ་ཡོད་ཉེ། མ་དག་པའི་སྒྱུ་ལུས་ཉེ་ཀོ་སོ་ག་ཡ་ཉེ། ཤི་བའམ་མ་ཤི་ངོ་མི་ཤེས་པའི་ས་ལམ་པ་ཅིག་དགོངས་ཉེ། ཨི་ད་ཤི་སོ་ནམ་ཨི་ཤི་སོ་ན་ཡིན་ནམ་ག་ཡ་ཡིན་ནམ་བེ་ན་ལ་ད་བློ་ཐེ་ཚོམ་ཡ་ཟུག་དགོས་སོ་བས། ཨི་ཅེ་ད་ལུས་ངོ་ཐོག་ཅིག་ནོ་ངོ་ཐོག་ཅིག་རོ་དམ་ད་དུས་དེར་ཐེབས་ན་ཆོས་ཉིད་མ་བུ་འཕྲད་ནས་ལས་ཀྱི་ཁ་བསྒྱུར་དུ་མེད་དོ་ཉེ། ད་འུ་རེ་ཚོ་ངོ་པྲེ་དི་ར་ཡ་ན་ད་བླ་མ་ཀུན་ན་ཞུས་མྱོང་ངོ་འདི་ནི་ཡིན་ན་བེ་ན། ཨ་མ་ནི་འུ་ཚོ་ཕྲད་དུ་ངོ་ཐོག་ཡ་ཡག་སེ་ངོ་ཤེས་ཡག་སེ་ཅིག་ཏའོ་ཏའོ་དེར་ཐོར་ཚོ་དེར་ཤ་མོ་ནོ་ངོ་པྲ་ཡག་མོ་ངོ་སུ་འུམ་དིན་དི་རོ་དུ་མོར་ཉེ། དཔེར་ན་ཉི་མའི་འོད་ཀྱིས་མུན་པ་བཅོམ་པ་བཞིན་དུ་ལམ་གྱི་འོད་གསལ་གྱིས་ལས་ཀྱི་ནུས་པ་བཅོམ་ནས་གྲོལ་བ་ཡིན་ནོ། དཔེར་ན་པླང་འོང་རོ་པོར་པླང་ཚུགས་ཀྱི་ལེང་དེའི་གང་པོ་མོ་ནོ་ཆོས་ཏེ་ཡོང་ངོ་ཐོག་དེ་ཡ་ཡག་སེ་ད་འུ་ཚོ་འོད་གསལ་དུས་ཆེ། ཨི་ཅེ་ད་འུ་ཚོ་ངོ་པྲ་སུ་ཡག་འོ་ཡིན་ན་དེར་ཆ་མོ་ནོ་ཕན་ཐོགས་པས་ཅིག་པླང་འོང་ངོ་ཐོག་ཡ་ཡག་སེ་པླང་འོང་། འོང་ངོ་ད་ཡ་བི་ནག་སེམས་ནི་ང་དོགས་པ་ནོ་ཨིད་པ་ཅིག་གང་པོ་སང་ལང་ག་ཡུམ་དེ་འདི་རེ་ཡིན་པོར་ཉེ། དེ་ཡང་བར་དོ་གཉིས་པ་ཞེས་བྱ་བ་ནི་ཡིད་ཀྱི་ལུས་སུ་ལམ་གྱིས་འཆར་བ་ཡིན་ཏེ་ཉེ། བར་དོ་གཉིས་པ་ཉེ་ཀོ་ཚི་སི་ཉེ་ཉེ་དོ་ཉེ་ན་རང་སེམས་མོག་ལུས་ཀྱི་ནོ་མོར་ཉེ། རང་འུ་ཚོ་ལུས་ཚུ་དེ་ད་ཤི་ཚར་ར་མོར་ཤི་ད་རེ་སེམས་མོག་ལུས་ཀྱི་ནོ་མོར་ཉེ། ཨི་ཅི་ད་ལུས་ནོ་ངོ་ད་དེ་དེར་ཆ་མོ་ནོ་སེབ་ཀྱི་བ་རོ་དོ་ཡིན་ཉེ། ཤེས་པ་སྔར་བཞིན་དུ་ཐོ་ཡུག་ཏུ་འཁོར་རོ་ཉེ། ད་འུ་ཚོ་བསམ་བློ་བྱེད་ཅེ་ན་ང་དང་ད་ལྟ་འུ་བསམ་བློ་ངོ་ཐོག་དེ་པས་དུས་ཡུན་ཆེ་རང་དེ་འདི་རེད་དུ་མོར་ཉེ། དེའི་དུས་སུ་གདམས་ངག་དེ་ཐེབས་ན་དོན་འགྲུབ་སྟེ་ཉེ། ད་འུ་ཚོ་དུས་ཅི་ཚེ་འུ་ཚོ་གདམས་ངག་ཚོ་དེ་བཤད་དེ་ཡོད་ནི་ཁྲོག་ཁྲོ་བོ་ཡིན་ན་གཅིག་དོན་དག་འགྲུབ་སྟེ་ཡོད་ཨེ་རོ་དུ་མོར་ཉེ། ད་དུང་ལས་ཀྱི་འཁྲུལ་སྣང་མ་ཤར་བར། གང་དུ་ཡང་འགྱུར་དུ་སྟོབས་པ་ད་ཨིད་བས་ཆེ། ཅིག་དྲ་ནིང་བླ་རྒྱག་འོ་ལ་སོགས་པ་ཨུམ་ཏིན། ཨོ་མོ་ནོ་བས་སེ། ཨི་རྒྱག་པ་ད་ཨི་ཅེ་ད་སེམས་ཅན་ཅེ་ཐོར་ཚོར་ག་ཡ་འགྱུར་ནི་ཡེ། འགྱུར་ཏེ་ཡོད་དི། ཅིག་རང་ལ་ག་ད་ད་དབང་ཆེ་ནོ་ངོ་ད་དི་རོ་དུ་མོར་ཉེ་བས་ཆེ། དེ་ལྟར་གཞིའི་འོད་གསལ་ངོ་མ་འཕྲོད་ཀྱང་བར་དོ་གཉིས་པའི་འོད་གསལ་ངོ་འཕྲོད་གྲོལ་ལོ། དེ་ཡང་མ་གྲོལ་ན་དེ་ནས་བར་དོ་གསུམ་པ་ཡང་ཟེར་ཉེ། ད་ཨི་ཅི་གོ་ད་ཨི་ཞུ་ཆེ་བར་དོ་གསུམ་པ་ཆེ་གེ་དུ་མོར། ད་བར་དོ་གསུམ་པ་ཆི་ཆེ་སི་ཉེ་དོ་ཉེ་ན་ཆོས་ཉིད་བར་དོ་འཆར་ཏེ་ཉེ། བར་དོ་གསུམ་པ་ལས་ཀྱི་འཁྲུལ་སྣང་ཞེས་བྱ་བ། འཁྲུལ་སྣང་བྱ་བ་ཤར་དུ་འོང་བས་ཉེ། ད་བར་དོ་དང་པ་ནས་གཉིས་པ་ཆེ་གེ་ཆ་ད་བར་དོ་གསུམ་པ་ཆེ་འོང་ནས། བར་དོ་ཡིན་ན་འཇིགས་པ་ཤིན་ཏུ་ཆེ་ཉེ། ད་དང་པོ་ནས་གཉིས་པ་ནས་ག་ཡི་སེ། ད་བར་དོ་གསུམ་པ་ཆེ། ལས་ཀྱི་འཁྲུལ་སྣང་བྱ་བ་ཤར་དུ་འོང་བས་ད་རང་སོ་སོ་རང་རང་གོ་ད་དཔེར་ན་ལས། ད་གཟུགས་པོ་དུས་ཀ་ལས་ལན་ཆགས་སི་ས་ཉིན་གོ་ནས་ནས་ཨི་ཅིག་ད་སྣང་བ་འཁྲུལ་སྣང་ད་ད་ངའི་ཆུ་སོ་ངོ་ད་ཡ། ནང་ཆུ་སོ་ངོ་ད་ཡ་སེ། རང་ད་བ་རང་སོབ་ད་རང་སེམས་མ་སི་ས་མོ་དེ་ཤེལ་གོ་ནས་ང་གཏོང་ངོ་ད་ཡ་སེ། འོ་བྱུང་ལ་མོ། དེའི་དུས་སུ་ཆོས་ཉིད་བར་དོ་ངོ་སྤྲོད་ཆེན་པོ་ཀློག་པ་གལ་ཆེ་སྟེ་ཉེ། ད་འུ་ཨི་ཅེ་ད་འུ་ད་ཆོས་ཉིད་བར་དོ་ངོ་སྤྲོད་ཉོ་གོ་ཅི་ངོ་སྤྲོད་ཚུ་ཁོ་ཡུག་ཅི་རྒྱལ་ཐེམ་ཡིན་པོར་ཉེ། སྟོབས་དང་ཕན་ཡོན་ཤིན་ཏུ་ཆེ་བ་ཉེ། དར་ཆ་མོ་ནོ་ཕན་ཡོན་ཐེམ་ཡིན་ཉེ། དེའི་རྩ་ན་ཉེ་དུས་ངུ་གེ་མྲེ་ང་དོན་སེ་སྐལ་བཅས་ གོས་བཤུས། མལ་ས་ཆགས་པ་ལ་སོགས་རང་གིས་ཁོང་རྣམས་མཐོང་ཡང་ཁོང་རྣམས་ཀྱིས་རང་མ་མཐོང་ཉེ། ཁོང་རྣམས་ཀྱིས་རང་ལ་འབོད་པ་ཐོས་ཀྱང་རང་གིས་ཁོང་རྣམས་ལ་འབོད་པ་མ་ཐོས་པས་སྙིང་མི་དགའ་ཆད་དེ་འགྲོའོ་ཉེ། ད་ཨི་ཅིག་དུས་བྱས་ད་ང་དང་དཔེར་ན་ཤི་ཁ་ནང་བཞིན་སེམས་མ་ཟིན་རོགས་དུ་ཡིན་ཉེ་ན། ཕ་ནས་ཐེམ་ར་དགོས་སུ་རྒྱུ་མཚན་ག་ཡ་ཡིན་ཉེ་ན། ད་ཨི་ཅིག་དུས་ཚོད་བྱས། ཁྱེད་མ་ནེ་ཁན་ཤུ་ཡ་ཟུ་ཁན་པ་ཅིག་མུ་སུ་ནིང་ཅིག་སྟོབས་ཆེ་ནང་བི་བུར་ཡིན་ནི་སྟོབས་ཆེ་ནང་བི་ཤེ་མི་བི་སུ་ཡ་ཅེ་བེ་དང་སའི་ཨི་ཅིག་པི་ཕྱི་ནང་ཡེ་གང་ཤུད་བ་ཨི་ཅིག་ཉེ་མེ་ནང་གང་པོ་དུས་ཅིག་ལེ་མི་ནེ་ཆ་ཐོར་ཚུར་ཐོར་གེ་ཚུར་གེ་ཡ་ཨི་རྒྱ་གོ་བ་ཅིག་གང་པོ་གཏོང་དེ་ཡིན་ཉེ། ཨི་རྒྱག་པོར་ད་བེར་སི། ད་ཨི་ཅི་ཤི་ཁན་ཅིག་གི་གཏོང་དོམ་པོར་ཤིན་ད་རེ། ད་ཨི་ཅི་ང་དང་སི་བི་མོ་གཏོང་དོམ་པོར་སོན་ནང་སི་ཐོར་མོ་གཏོང་པེ། ཨི་རྒྱག་པོར་ནེ་ཁན་ནང་སི་སོན་པོ་ནེ་ཁན་ནང་སི་ཅིག་ཨི་ཅི་ཞ་རོ་ཅི་ནང་བི་ཐོས་དོམ་པོར་ཤིན་ད་རེ། བི་ཐུ་ལོག་ཚུར་ང་དང་ཤེ་གཏམ་ལ་ཉག་གོ་ཅི་ད་མོ་རེ་དོམ། ཨི་རྒྱག་པོར་ད་ཨི་བ་ཅིག་གང་པོ་དེ་བེག་སེ་མ་ཨི་འགྲོ་པོར་ཅིག་སེམས་ཁྱོན་ནས་མི་ཤི་ནུ་ཤོང་ལང་ག་ཡོ་ཉེ། ཨི་ཅིག་ཨི་ཆེ་དེའི་ཚེ་དགྲ་བོའི་ཟས་གསུམ་གྱི་སྣང་བ་ཤར་ནས་ཉེ་འོ་ཅིག་དུས་ཚོད་ཆེ་ཅིག་ད་རང་དཔེར་ན་གཉིས་ཀ་ལྔ་ཡིན་པོར་ཨི་ཅིག་འོ་ཡིན་པོར་འོ་ཅི་པ་ཅི་གང་པོ་ཅི་རང་གི་གཏོང་ཡོད་ཉེ། ད་ཨི་ཅིག་དགྲ་ཆེ་ཟིན་ནོ་ཉེ་འཇིགས་སྐྲག་དངངས་གསུམ་གྱི་འོ་བརྒྱལ་ནས་འོང་བས་ཉེ། ད་ཨི་ཅིག་དུས་ཆེ་ཅིག་དེར་ཆ་མ་ནོ་ད་པླ་རྒྱག་འོ་ནིང་ཨི་ཅི་ནམ་སེ་ཉིན་མ་ནོ་པླ་རྒྱག་སུ་གོ་སོ་འོ་ཅི་འོང་ཡོད་ཉེ། འོ་བརྒྱལ་རེ་ཡོད་ཉེ། འོ་བརྒྱལ་ནས་འོང་བས་ཉེ། འོ་བརྒྱལ་རེ་ཡིན་པོར་ཉེ། དེའི་དུས་སུ་ཆོས་ཉིད་བར་དོ་ངོ་སྤྲོད་ཆེན་མོ་གདབ་པར་བྱ། ཨི་ཅིག་དུས་ཆེ་ད་འུ་ཚོ་ཆོས་ཉིད་བར་དོ་ཅིག་ངོ་སྤྲོད་ཡ་ཉེ།